འོ་བཀྲ་ཤིས་བདེ་ལེགས། བླ་མཁར་ནང་དུ་བཞུགས་པའི་ཚོགས་མི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ཁ་སང་གོང་དུ་ངས་རྒྱལ་སྲས་བོན་གྱི་འབྱུང་གནས་དང་གླིང་བཞི་བསྟན་པའི་འབྱུང་ཁུངས་ཟེར་བོན་པོ་གི་དེ་ནས་ལོ་རྒྱུས་ཡིག་ཆ་གཉིས་དེ་ཨ་ནི་སྐོར་ལ་སྐད་ཆ་ཅིག་བཤད་པ་རེད། དེ་ནས་སྐད་ཆ་དེ་ད་མཇུག་བསྡུ་ཐུབ་མེད་རེད། དེ་ནས་དེ་རིང་མཇུག་བསྡུ་ཐུབ་ཡས་ཀྱི་དེ་ནས་ངས་འབད་བརྩོན་བྱེད་ཀྱི་ཡིན། འོ་དེ་འདུག་དེ་ནས་སྐད་ཆ་བཤད་རྒྱུ་དེ་ཡང་དེ་རིང་ག་རེ་རེད་ཟེར་ན། ད་རྒྱལ་རབས་བོན་གྱི་འབྱུང་གནས་དང་གླིང་བཞི་བསྟན་པའི་འབྱུང་ཁུངས་གཉིས་ཀྱི་དེ་ནས་ནང་དོན་གྱི་གནད་བསྡུས་ཉུང་ཉུང་ཅིག་དེ་འདྲ་ཅིག་དང་། ད་གཏོང་མིན་ཙམ་དུ་ངོ་སྤྲོད་ཅིག་ཞུས་པ་ཡིན་ན་བསམ་པའི་གི་དེ་འདྲའི་ཚོར་སྣང་བྱུང་། འོ་དེ་རེད། ད་གཞུང་དེ་གཉིས་ཀར་ཁ་སང་ཞུས་པ་ནང་བཞིན་གཞུང་དེ་གཉིས་ཀ་གཅིག་པ་གཅིག་རྐྱང་། འགྲོ་སྟངས་གཅིག་པ་རེད་དེ། རྒྱས་བསྡུས་ཀྱི་ཁྱད་པར་མ་གཏོགས་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་ཡང་ད་ས་བཅད་ཆེན་པོ་ལྔ་ཡིས་ཁོག་དབུབ་ནས་འགྲོ་གི་འདུག་ཨ་ནི་དེ་ཡང་གཞུང་གཉིས་ཀ་ལ་འདུག་དེ་ནས་གདུལ་བྱ་འཇིག་རྟེན་གྱི་གནས་ལུགས། འདྲེན་པ་སངས་རྒྱས་ཀྱི་བྱོན་ཚུལ། བསྟན་འཛིན་རྒྱལ་གཤེན་གྱི་རིམ་པ། སྟོན་པའི་བསྟན་པ་དར་ནུབ། བསྟན་པ་ཇི་ཙམ་གནས་པའི་ཡུན་ཚད་ཟེར་རྒྱུ་དེ་རེད། ད་འདི་ས་བཅད་ཆེན་པོ་དེ་ལྔ་བྱས། དེ་ནས་ད་དེ་ནང་ཁུལ་ལ་དེ་ནས་ས་བཅད་དེ་འདྲ་མང་པོ་ཞེ་དྲག་ཡོང་དགོས་རེད་བ། ད་འདི་གདུལ་བྱ་འཇིག་རྟེན་གྱི་གནས་ལུགས་ཟེར་ཡ་འདི། ད་འགྲོ་བ་སེམས་ཅན་ཨ་ནི་སྐྱེ་བ་ལེན་ས་གི་ད་འཇིག་རྟེན་གྱི་ཁམས་འདིའི་སྐོར་དེ་བཤད་ཀྱི་ཡོད་རེད། འདིའི་སྐོར་དེ་ཡིན་ན་སྤྱི་བཏང་གི་འཇིག་རྟེན་དང་། དེ་ནས་ང་རང་ཚོ་འཛམ་བུ་གླིང་གི་འཇིག་རྟེན་གྱི་གནས་ལུགས་དེ་གི་སྐོར་དེ་རྒྱས་བཤད་བཟོ་ལྟ་འདྲ་བོ་ཞིག་དེ་འདྲས་བཤད་འདུག་ད་འདི་ནང་ནས་འདྲེན་པ་སངས་རྒྱས་ཀྱི་བྱོན་ཚུལ་ཟེར། འདྲེན་པ་སངས་རྒྱས་ཀྱི་བྱོན་ཚུལ། ད་འདྲེན་པ་སངས་རྒྱས་ཀྱི་བྱོན་ཚུལ་དེ་ལ་ད་བོན་པོ་གི་འདི་ནང་ནས་ཟེར་ན། ད་སྟོན་པ་རབས་དགུ་ཟེར། དེ་འདྲ་བཤད་ཡོད་རེད། ད་འདི་ལ་ནི་ག་རེ་རེད་ཟེར་ན། ཕྱི་རྒྱུད། ནང་རྒྱུད། ཨ་ནི་ད་གསང་རྒྱུད་ཟེར་ཡ་འདྲ་བོ་དང་། ཕྱི་རྒྱུད་སྤྲུལ་སྐུ་དང་ནང་རྒྱུད་རྫོགས་པའི་སྐུ་ཟེར། ད་དེ་དུས་ད་བརྒྱུད་པ་གསུམ་གྱི་དབང་དུ་བྱས་ནས་ཟིན་བཤད་པ་ཡོད་རེད། ད་བརྒྱུད་པ་གསུམ་གྱི་དབང་དུ་བྱས་པ་ཡིན་ན། ཕྱི་སྤང་ལམ་མདོ་ཡི་བརྒྱུད་པ། ནང་ཨ་ནི་སྒྱུར་ལམ་སྔགས་ཀྱི་བརྒྱུད་པ། གསང་བ་གྲོལ་ལམ་རྫོགས་པ་ཆེན་པོའི་བརྒྱུད་པ་ཟེར་དེ་རེད། དེ་བརྒྱུད་པ་གསུམ་ཟེར། དེ་གསུམ་ལ་ཡང་དེ་ནི་སྟོན་པ་གསུམ་ཟེར་བཞག་གི་རེད། ཕྱི་རྒྱུད་ཐམས་ཅད་སྤྲུལ་པའི་སྐུ་ལ་བརྒྱུད། ནང་རྒྱུད་ཐམས་ཅད་རྫོགས་པའི་སྐུ་ལ་བརྒྱུད། གསང་རྒྱུད་ཐམས་ཅད་བོན་གྱི་སྐུ་ལ་བརྒྱུད་པ་ཡིན་ཟེར། ད་བརྒྱུད་གསུམ་གྱི་སྟོན་པ་གསུམ་ཟེར་དེ་བཤད་ཡོད་རེད། ད་དེ་གི་སྐོར་དེ་ཡང་དེ་ནི་ཡང་བཤད་ཡོད་རེད། དེ་ནི་ང་ཚོ་བསྐལ་བཟང་གི་ད་སངས་རྒྱས་དེ་འདྲ་མང་པོ་ཞེ་དྲག་བྱུང་ཡོད་རེད། ད་དེ་ནི་ཡང་ནི་ང་ཚོ་མདོ་སྡེ་བསྐལ་བཟང་ཟེར་ཡ་འདྲ་དང་། ད་དེ་འདྲ་གི་ནང་བསྐལ་བཟང་དེ་སྔ་དེ་འདྲའི་ནང་ལ་མང་པོ་ཞེ་དྲག་ཡོད་རེད། ད་མི་ནུབ་མཚན་ཐོ་ཟེར་ཡ་འདྲ་བོ་དེ་འདྲ་བོན་པོ་དཔེ་ཆ་རེད། དེ་ཚོ་ནང་ལ་ནི་སངས་རྒྱས་ག་ཚོད་བྱོན་འདུག་དེ་ཚོ་གི་མིང་ཐོ་ཆ་ཚང་ཁོ་རང་དེ་ཡོད་རེད། ལིསི་ཆ་ཚང་ཁོ་རང་དེ་ནང་ལ་བཀོད་དེ་ནས་དེ་འདྲ་ཡོད་རེད་ད། དེ་ད་ཡིན་དུས་བསྐལ་པ་བཟང་པོ་གི་སངས་རྒྱས་སྟོང་བྱོན་ཚུལ་གྱི་སྐོར་ཡོད་རེད། ད་གོས་འདི་ལ་ནི་སྐབས་སུ་ནི་སྟོན་པ་བྱོན་ཚུལ་གྱི་སྐོར་རེད། ད་འདི་ཡིན་དུས་ནི་སྟོན་པ་རབས་དགུ་ཡི་རྣམ་གཞག་ཟེར་འདི་ཡོད་རེད། སྟོན་པ་རབས་དགུ་ཟེར། ད་དེ་ཡིན་དུས་ནི་བོན་པོ་གི་ནི་ཆོས་ལུགས་ཀྱི་དབང་དུ་བྱས་ནས་ཨ་ནི་སྟོན་པ་གཤེན་རབ་མི་བོ་དེ་རྣམ་འདྲེན་བརྒྱད་པ་ཡིན། རྣམ་འདྲེན་བརྒྱད་པ་ཡིན་གསུངས་དུས་དེའི་སྔོན་ལ་ད་རྣམ་འདྲེན་བདུན་ཕྱིན་ཟིན་པ་རེད། མ་འོངས་པ་ལ་རྣམ་འདྲེན་གཅིག་བྱོན་རྒྱུ་རེད། དེ་ཡིན་དུས་ད་ག་རེ་ཟེར། རྣམ་འདྲེན་དགུ། སྟོན་པ་རབས་དགུ་ཟེར་དེ་བཤད་པ་རེད། ད་དེའི་ནང་ནས་སྣང་བ་དགེ་བ་ཀུན་ཤེས་གསུམ། ལེགས་པ་བྱམས་པ་སྙོམས་པ་གསུམ། དག་པ་གསལ་བ་ཤེས་པ་གསུམ་ཟེར་དེ་རེད། དེ་ཡིན་དུས་ག་རེ་ཟེར་ན་ཚེ་ལོ་འབུམ་པའི་གི་སྟོན་པ། ཁྲི་པའི་གི་སྟོན་པ། འབུམ་པའི་སྟོན་པ། བརྒྱད་ཁྲི་གི་སྟོན་པ། དྲུག་ཁྲི་གི་སྟོན་པ། བཞི་ཁྲི་གི་སྟོན་པ། ཉི་ཁྲི་གི་སྟོན་པ། ཁྲི་པའི་གི་སྟོན་པ། ཨ་ནི་སྟོང་པའི་སྟོན་པ། ཨ་ནི་བརྒྱ་པའི་སྟོན་པ། དེ་རེད། དེ་ནི་བཅུ་པའི་སྟོན་པ་ཡོང་གི་རེད། ད་དེ་རེད། ད་དེ་ཡིན་དུས་ག་རེ་རེད་ཟེར་ན་ཚེ་ལོ་10་པ་ལ་ཡང་ད་ང་ཚོ་བོན་པོ་གི་ལུགས་སྲོལ་བྱས་ན་དེ་ནི་ཚེ་ལོ་10་པ་ལ་ཡང་སྟོན་པ་ཡོད། ཨ་ནི་ཚེ་ལོ་ཨ་ནི་འབུམ་པ་ནས་བཟུང་ནས་ཟེར་ན་ཨ་ནི་ཚེ་ལོ་10་པ་བར་དུ་ཡོད། འོ་དེ་ཡིན་དུས་ཨ་ནི་དེ་ལ་རིམ་པ་བཞིན་དུ་ཨ་ནི་འགྲོ་འདུལ་གྱི་གཤེན་པོ་ག་ཚོད་ཡོད་ཟེར་ན་འགྲོ་བ་འདུལ་མཁན་གྱི་གཤེན་པོ་སྟོན་པ་རབས་དགུ་ཡོད་ཟེར་བཤད་ཡོད། བན་དེ་འདྲ་ཅིག་ཡིན་པ་ཡིན་ན་ནི་ཨ་ནི་སྟོན་པ་བྱོན་ཡ་དེ་ཚེ་ལོ་8་ཁྲི་ ག་རེ་ད་བརྒྱད་ཁྲི་རེད་བ། འོ་ད་རེད་དེ་རེད། བརྒྱད་ཁྲི་ནས་ཟེར་ན་ནི་ཚེ་ལོ་100་པ་བར་དུ་མ་གཏོགས་མི་འབྱོན། ཨ་ནི་10་པ་ལ་འབྱོན་ཐུབ་ཀྱི་མ་རེད་ཟེར་སྐད་ཆ་བཤད་ཡ་གི་ལུགས་སྲོལ་དེ་འདྲས་ཅིག་འདུག་བ། ད་སློབ་དཔོན་དབྱིག་གཉེན་གྱི་མཛོད་ནང་ལ་ཚེ་ལོ་10་པ་ལ་དེ་ནི་འདི་འབྱོན་གྱི་མ་རེད་ཟེར། སྟོན་པ་འབྱོན་གྱི་མ་རེད་ཟེར། སངས་རྒྱས་འབྱོན་གྱི་མ་རེད་ཟེར་ཅིག་འདུག་བ། དེ་ད་བོན་པོའི་དཔེ་ཆ་ནང་ལ་དེ་འདྲ་ཁ་ཁ་རེད་འདུག་དེ་འདུག་ཚེ་ལོ་འབུམ་པའི་གི་ཚེ་ལོ་ཁྲི་འབུམ་ཐུབ་པའི་གི་སྟོན་པ་དེའི་གི་དུས་ཚོད་ཀྱི་དེ་འགྲོ་འདུལ་གྱི་སྐྱེས་བུ་སྟོན་པ་གཅིག་བརྒྱད་ཁྲི་གི་དུས་ལ་གཅིག་དྲུག་ཁྲི་དུས་ལ་གཅིག་བཞི་ཁྲི་དུས་ལ་གཅིག་ཉིས་ཁྲི་གི་དུས་ལ་གཅིག་ཁྲི་པའི་དུས་ལ་གཅིག་སྟོང་པའི་དུས་ལ་གཅིག་བརྒྱ་པའི་དུས་ལ་གཅིག་བཅུ་པའི་དུས་ལ་གཅིག་བྱས་དུས་ཨ་ནི་སྟོན་པ་རབས་དགུ། དེ་ནི་ད་ལྟའི་སྟོན་པ་དེ་དེ་ནི་སྟོན་པ་གཤེན་རབ་མི་བོ་ཡིན། ཨ་ནི་དེའི་སྔོན་ལ་དེ་ནི་འདས་པའི་གི་སངས་རྒྱས་བདུན་ཕྱིན་ཟིན་པ་རེད། ཨ་ནི་ད་མ་འོངས་པ་ལ་ཨ་ནི་སུ་འབྱོན་རྒྱུ་རེད་ཟེར་ན། ཨ་ནི་དེ་ནི་སྟོན་པ་ཐང་མ་མེ་སྒྲོན་ནམ་འཆི་མེད་བྱམས་ལྡན་མགོན་པོ་བཞི་ནི་ཚུར་འབྱོན་རྒྱུ་རེད། དེ་ནི་མི་ཐམས་ཅད་ཚེ་ལོ་10་ཐུབ་པའི་གི་དུས་ཚོད་དེ་ལ་དེ་ནི་འབྱོན་ཡོང་གི་རེད་ཟེར། ད་དེ་ཞིག་རེད། ད་འདི་ཁོ་ཆོས་ལུགས་ཀྱི་བཤད་སྟངས་ཅིག་རེད་ད། དེ་ཡིན་དུས་དེ་ནི་ག་རེ་རེད་ཟེར་ན། འདིའི་ནང་ལ་ད་སྒྲ་རྒྱས་པ་དེ་ག་རེ་ག་རེ་བཤད་ཡོད་རེད་ཟེར་ན། སྟོན་པ་གཤེན་རབ་མི་བོ་སྐོར་དེ་བཤད་ཡོད་རེད། དེ་རེད། སྟོན་པ་གཤེན་རབ་མི་བོ་གི་སྐོར་དེ་བཤད་པ་མི་ཚད་པའི་དེ་ནི་དེ་ལ་ད་མཛད་ཆེན་རྣམ་པ་12་ཀྱི་ཐོག་ནས་ཟེར། དེ་ནི་ཐོག་དང་འབྲེལ་བའི་ཐོག་ནས་ཟེར་བཤད་ཡོད་རེད། དེ་རེད། ད་འདིའི་ནང་ནས་ཟེར་བཤད་ཡོང་བའི་ཁ་ཐུག་ལ་དམིགས་བསལ་བྱས་ནས་ཟེར་དེ་ནི་ང་ཚོ་བོན་པོའི་དཔེ་ཆ་ནང་ལ་ཡང་ག་རེ་རེད་ཟེར་ན། སྟོན་པ་ཡིད་བཞིན་གཙུག་ཕུད་དང་སྟོན་པ་འཆི་མེད་གཙུག་ཕུད་དང་ཟེར། ད་དེ་འདྲའི་མང་པོ་ཞེ་དྲག་ཡོད་རེད། ད་འདི་ག་རེ་ཟ་ང་ཚོ་དཔེར་ན་དུང་དཀར་ཚིག་མཛོད་ལ་སོགས་པ་དང་། དེ་ནས་ད་ག་རེ་ཟ་འདི་བན་དེ་གི་དཔེ་ཆ་མང་པོ་དེ་འདྲ་ནང་ལ་ཨ་ནི་ཅིག་སྟོན་པ་ཡིད་བཞིན་གཙུག་ཕུད་དེ་སྟོན་པ་གཤེན་རབ་ཀྱི་སློབ་མ་ཡིན་པའི་བཟོ་ལྟ་འདྲ་བོ་དེ་འདྲའི་མང་པོ་བཤད་བསྡད་མཁན་དེ་འདྲས་ཡོང་གི་འདུག་ཕལ་ཆེར་གཅིག་བྱས་ན་འཇམ་དབྱངས་བཞད་པའི་གི་གྲུབ་མཐའ། ཐུའུ་བཀྭན་ཆོས་ཀྱི་ཉི་མའི་གི་གྲུབ་མཐའ་འདྲ་བོ་དང་། འོ་ད་དེ་འདྲའི་གི་ནང་དཔེ་ཆ་དེ་འདྲའི་མང་པོ་དང་། དེའི་ནང་ལ་ཡོད་སྲིད་ཀྱི་རེད། དེ་ནས་ད་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱིས་མཛད་པའི་གི་དགོངས་གཅིག་གི་ནང་འགྲེལ་པ་ནང་ལ་ཡང་ཡོད་སྲིད་ཀྱི་དེ་འདྲས་འདུག་ཡིད་བཞིན་གཙུག་ཕུད་ཟེར་ཡ་དེ་དང་འཆི་མེད་གཙུག་ཕུད་ཟེར་ཡ་དེ་སྟོན་པ་གཤེན་རབ་ཀྱི་མཚན་བསྒྱུར་རེད། དེ་རེད། མཚན་བསྒྱུར་དེ་རེད། རྣམ་པ་ཁ་ཁ་སྟོན་ཡོང་དུས་མིང་ཁ་ཁ་བཏགས་བཞག་རྒྱུ་རེད་མ་གཏོགས་ཁོ་ཚོ་གཅིག་རང་རེད། དེ་རེད། ཁོ་ཚོ་གཅིག་རང་རེད། དེ་རེད། ལས་ཀ་ཁ་ཁ་གཅིག་ཡོད་རེད། ཡི་གེ་བྲིས་ཡོད་བྱས་ནས་བྲིས་པ་བཀྲ་ཤིས་རེད། མོ་ཊ་བཏང་གི་ཡོད་པའི་ཆ་ནས་ཁ་ལོ་བ་བཀྲ་ཤིས་ལས་ཆོག་ཅིག་གོ་སོང་། དེ་རེད། དྲུང་ཡིག་བྲིས་ཀྱི་ཡོད་ན་དྲུང་ཡིག་བཀྲ་ཤིས་ཟེར་རེད། ཡི་གེ་སྐྱེལ་གྱི་ཡོད་ན་ནི་སྦྲག་པ་བཀྲ་ཤིས་ཟེར་ཡ་རེད། བཀྲ་ཤིས་ཟེར་མི་གཅིག་ཡིན་པ་ཡིན་ན་དེ་ལ་ཨ་ནི་ཁོ་དེ་ཁ་ཐུག་ལ་ཨ་ནི་འདི་ཁོ་ལས་ཀ་མི་འདྲ་བ་དང་འཕྲིན་ལས་མི་འདྲ་བའི་ཐོག་ནས་མིང་འདྲ་མི་འདྲ་བཏགས་རྒྱུ་ཡོད་རེད་བ། དེ་ཡིན་དུས་ཨ་ནི་འདི་ཡིན་དུས་དེ་ཚོ་ཐམས་ཅད་མཚན་བསྒྱུར་ཡིན་ཟེར་ཡ་དེ་རེད། དེ་ཡིན་དུས་ཨ་ནི་ག་རེ་རེད། ད་ཨ་ནི་དམིགས་བསལ་བྱས་ནས་ད་མཛོད་དྲ་འབྲེལ་འདྲ་བོ་དང་། དེ་ནས་གཞུང་ད་ལྟ་འདི་ཡིན་གྱི་རེད། ཡང་རྩེ་ཀློང་ཆེན་འདྲ་བོ་དང་དེ་འདྲས་ཀྱི་ནང་ལ་ཨ་ནི་ག་འདྲས་རེད་ཟེར་ན། ཨ་ནི་སྟོན་པ་གཤེན་རབ་མི་བོ་དེ་མར་འཁྲུངས་ཡོང་དུས་ཨ་ནི་ཡུམ་བཟང་བཟའ་རིགས་བཙུན་དང་། ཨ་ནི་ཡབ་འཕྲུལ་གཤེན་སྣང་ལྡན་ཟེར་དེ་བཤད་ཀྱི་ཡོད་རེད། ད་དེ་རེད། ད་ཁ་ཤས་ནང་ལ་ཨ་ནི་ཡུམ་ཡོ་བྱད་རྒྱལ་བཞད་མ་དང་ཨ་ནི་ཡབ་རྒྱལ་བོན་ཐོད་དཀར་ཟེར་བཤད་ཡོད་རེད། དེ་ཚོ་ཨ་ནི་ཐམས་ཅད་དེ་གང་ལྟར་གསང་སྔགས་ཀྱི་དབང་དུ་བྱས་ན་ཨ་ནི་ཡུམ་བཟང་བཟའ་རིགས་བཙུན་དང་ཡབ་འཕྲུལ་གཤེན་སྣང་ལྡན་ཟེར་བཤད་ཀྱི་རེད། ཨ་ནི་མདོ་ཡི་དབང་དུ་བྱས་ན་ཡབ་སྟོན་པ་གཤེན་རབ་མི་བོ་གི་ཡབ་དེ་ལ་རྒྱལ་བོན་ཐོད་དཀར་དང་ཡུམ་ཡོ་བྱད་རྒྱལ་བཞད་མ་ཟེར་བཤད་ཀྱི་ཡོད་རེད། འོ་དེ་ཡིན་དུས་དེ་རྣམ་གཞག་དེ་ནོར་ཡ་རྩ་བ་ཉིད་ནས་མི་འདུག་མ་གཏོགས། དེ་ནི་ཁ་ཤས་ནས་ཡིད་བཞིན་གཙུག་ཕུད་དེ་ནི་དེ་དང་འཆི་མེད་གཙུག་ཕུད་གཉིས་དེ་རྦད་ཁོ་རང་ཁ་ཁ་རེད་ཤག་སྟོན་པ་གཤེན་རབ་ཡང་ཁ་ཁ་རེད་ཤག་ཟེར་ཡ་ད་དེ་འདྲའི་མང་པོ་བཤད་མཁན་འདུག་དེ་ཚོ་དེ་ནི་ཨ་ནི་དེའི་གནད་འགག་འདྲ་བོ་དེ་ཨ་ནི་དེ་ཚོ་མ་ཤེས་པའི་སྐྱོན་ཅིག་ཡིན་གྱི་རེད་ཟེར་དེ་རེད། དེ་རེད། ད་འདབ་ཆགས་ཀྱི་རྒྱལ་པོ་གཡུ་བྱ་ཁུ་བྱུག་ལ་དེ་ནི་སྤྲུལ་ནས་ཟེར་དེ་ནི་ད་ཕེབས་པ་རེད་ཟེར་དེ་བཤད་ཀྱི་ཡོད་རེད། ད་གཡུ་བྱ་ཁུ་བྱུག་ལ་སྤྲུལ་ནས་ཟེར། སྟོན་པ་ད་ལྟ་འདི་ཡིན་པ་ཡིན་ན་ག་རེ་ཟ། ཤཱཀྱ་ཐུབ་པ་ཡིན་ན་གླང་ཆེན་ཐལ་དཀར་མཆེ་བ་དྲུག་ལྡན་ཅིག་ལ་དེ་ནི་སྤྲུལ་པ་བསྟན་ནས་ཟེར་དེ་ཡུམ་གྱི་དེ་ནི་རྨི་ལམ་ལ་བྱུང་བ་རེད་ཟེར་བཤད་ཀྱི་ཡོད་རེད་བ། ད་ཡིན་དུས་དེ་ཁོ་ཆོས་ལུགས་ཅིག་སོ་སོ་སོ་གི་བཤད་སྟངས་རེད། དེ་བོན་པོ་གི་ཡང་ཁོ་ག་རེ་ཡོད་ཟེར་ན་འདབ་ཆགས་ཀྱི་རྒྱལ་པོ་གཡུ་བྱ་ཁུ་བྱུག་ཅིག་ལ་དེ་ནི་སྤྲུལ་ནས་ཟེར་དེ་ནི་ཡུམ་གྱི་ལྷུམས་སུ་ཞུགས་པ་རེད་ཟེར་གྱི་ཡོད་རེད། ད་འདབ་ཆགས་ཀྱི་རྒྱལ་པོ་གཡུ་བྱ་ཁུ་བྱུག་ལ་སྤྲུལ་དགོས་པའི་རྒྱུ་མཚན་འདྲ་བོ་དེ་ལ་ད་རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད། འདབ་ཆགས་དཔེར་ན་འདིའི་ནང་ལ་ཁམས་ཆེན་གྱི་ནང་ལ་འདབ་ཆགས་ཀྱི་རྒྱལ་པོ་བྱ་བ་བྱེད་པ་ཟེར། འདབ་ཆགས་ཀྱི་རྒྱལ་པོ་བྱ་བ་བྱེད་པ་ཟེར་ན་འདབ་ཆགས་ཀྱི་རྒྱལ་པོ་གཡུ་བྱ་ཁུ་བྱུག་དེ་བྱ་གཞན་དང་འདྲ་གི་མ་རེད། བྱ་གཞན་པ་ཚང་མ་དུས་མིན་ལ་སྐད་རྒྱག་ཡང་རྒྱབ་བསྡད་ཀྱི་རེད། འདབ་ཆགས་ཀྱི་རྒྱལ་པོ་གཡུ་བྱ་ཁུ་བྱུག་དེ་དུས་ལ་བབ་ན་མ་གཏོགས་སྐད་རྒྱག་མ་རེད། དུས་ལ་བབ་ན་མ་གཏོགས་ཡོང་གི་མ་རེད། འོ་དེ་རེད། དེ་ཡིན་དུས་ཨ་ནི་དཔྱིད་ཀྱི་གི་དུས་ཚོད་ལ་མ་གཏོགས་གཞན་དག་སྐད་རྒྱག་གི་མ་རེད། དེ་དཔྱིད་ཀྱི་ཕོ་ཉ་ཟེར་གི་མིང་བཏགས་ཡོད་རེད་བ། དེ་ཡིན་དུས་ཨ་ནི་བདག་ཅག་གི་སྟོན་པ་གཤེན་རབ་མི་བོ་ཡང་ཨ་ནི་དུས་ལ་བབ་ན་དེ་ནི་འགྲོ་བ་འདུལ་གི་རེད། གསུང་བྱོན་གི་རེད། སྐབས་དང་དུས་མེད་ན་བོན་གསུང་གི་ཡང་མ་རེད། དེ་ཡིན་དུས་འདབ་ཆགས་ཀྱི་རྒྱལ་པོ་གཡུ་བྱ་ཁུ་བྱུག་ཏུ་སྤྲུལ་དགོས་པའི་རྒྱུ་མཚན་ད་དེ་ཡིན། གཅིག་དེ་རེད། ད་དེ་ནས་ཡང་ང་ཚོ་དྲི་བ་གཅིག་ཡོང་གི་རེད། དེ་དྲི་བ་དེ་ཡོང་དུས་དྲི་བའི་ལན་དེ་ཡང་དེ་ནི་མང་པོ་ཞེ་པོ་ཅིག་དེ་རྒྱབ་ཏུ་ཡང་ཚར་ཡོད་ཀྱི་རེད། དེ་ཁྱེད་རྣམ་པས་མཁྱེན་ཡང་མཁྱེན་གྱི་ཡོད་ཀྱི་རེད། དེ་ག་རེ་རེད་ཟེར་ན། ད་བོན་པོ་གི་སྐུ་ཞབས་གྲྭ་པ་བླ་མ་དེ་ཚོ་ནི་དེ་ནི་སྟོད་འགག་སྔོན་པོ་འདྲ་ཅིག་གོན་གྱི་འདུག་ཟེར། དེ་སྔོན་པོ་གོན་གྱི་རྒྱུ་མཚན་ག་རེ་རེད་ཟེར་ཡང་དེ་དྲི་གི་ཡོད་རེད་བ། དེ་ཡིན་དུས་ད་དེ་ཡིན་དུས་དེ་ཚོ་ལོས་གོན། པཎྜི་ཏ་ཤམ་ཐབས་སྔོན་པོ་ཅན་ཟེར་མཁན་ཅིག་མི་ལས་དགུ་ལས་ལེན་མཁན་དེ་འདྲ་ཅིག་བྱུང་བ་རེད། དེ་ཚོ་གི་རྗེས་འཛིན་རེད་ཟེར་མཁན་ཡང་དེ་འདྲ་ཡང་དྲན་སྲིད་ཀྱི་རེད། པཎྜི་ཏ་ཤམ་ཐབས་སྔོན་པོ་ཅན་དང་དེ་སྟོད་འགག་སྔོན་པོ་ཅན་གྱི་གོན་མཁན་གྱི་བོན་པོ་གཉིས་བར་ལ་འདྲ་བ་དང་འབྲེལ་བ་དང་དེ་འདྲའི་འབྲེལ་བ་རྒྱུ་མཚན་གང་ཡང་ཡོད་མ་རེད། ད་དེ་ད་ང་ཚོ་རྒྱས་པར་འདི་ན་མི་བཤད་དེ། འབྲེལ་གང་ཡང་ཡོད་མ་རེད། པཎྜི་ཏ་ཤམ་ཐབས་སྔོན་པོ་ཅན་ཟེར་མཁན་འདྲ་བོ་དང་ཨ་ཙ་ར་དམར་པོ་ཟེར་ཡ་འདྲ་བོ་དེ་ཚོ་དང་ཐམས་ཅད་དེ་ད་ཉམས་ཞིབ་བྱེད་བྱེད་ཡིན་དེ་ཚོ་བན་དེ་རང་རེད་མ་གཏོགས་བོན་པོ་ཁོ་རང་རྩ་ཉིད་ཁོ་རང་རེད་མི་འདུག་ད་དེ་དེ་རེད། ད་དེ་ནས་ཟེར་ན་ནི་སྟོད་འགག་སྔོན་པོ་གོན་དགོས་རྒྱུ་མཚན་དེ་ད་སྐད་ཆ་དེ་ཕར་ཕར་འགྲོ་གི་འདུག་བ། གོན་དགོས་རྒྱུ་མཚན་ག་རེ། འདབ་ཆགས་ཀྱི་རྒྱལ་པོ་གཡུ་བྱ་ཁུ་བྱུག་ཁུ་བྱུག་གི་མདོག་ཁ་སྔོན་པོ་ཡོད་པ་ཡིན་ཙང་ནི་དེ་ཡིན་དུས་ནི་ད་དེ་ཁུ་བྱུག་དེ་གི་དེ་ལ་སྤྲུལ་ནས་སྟོན་པ་འཇིག་རྟེན་དུ་ཕེབས་པ་རེད། དེ་ཡིན་དུས་ནི་བོན་པོ་དེ་ཚོ་ད་དྲན་རྟེན་ཆེད་དུ་དེ་ནི་གོས་སྔོན་པོ་གོན་གི་ཡོད་པ་རེད་ཟེར། སྟོད་འགག་སྔོན་པོ་གོན་པ་ཙམ་མ་ཡིན་པ་དེ་ཡིན་དུས་དེ་གཟན་དང་དེ་ཚོ་སྔོན་པོ་ཡང་གོན་མཁན་ཡོད་པ་ཡིན་གྱི་རེད། དེ་རེད། འོ་ད་དེ་རེད། གཅིག་དེ་རེད། ད་དེ་ཡིན་དུས་ད་གཉའ་ཁྲི་ག་རེ་ཟ་ད་སྟོན་པ་གཤེན་རབ་མི་བོ་ད་འཁྲུངས་པའི་དུས་རིམ་འདྲ་བོ་ཁ་སང་ཡང་ང་ཚོ་ཏོག་ཙམ་ཏོག་ཙམ་ཅིག་ལབ་པ་རེད། འཁྲུངས་ནས་ཟེར་ད་ལྟ་བར་དུ་ལོ་གྲངས་ག་ཚོད་འགྲོ་གི་འདུག་ཟེར་ན་7000ལྷག་ཙམ་ཅིག་འགྲོ་གི་འདུག་ཟེར། 7000ལྷག་ཙམ་ཅིག་ལྷག་ཙམ་ཅིག་མ་གཏོགས་འགྲོ་གི་མི་འདུག་ཟེར་སྐད་ཆ་བཤད་པ་རེད་བ། དེ་ཡིན་དུས་ད་དེ་ཡིན་དུས་ད་དེའི་ནང་ལ་ག་རེ་ཟེར་ན་གཉའ་ཁྲི་བཙན་པོ་དང་སྟོན་པ་གཤེན་རབ་གཉིས་དུས་མཚུངས་ཙམ་ཅིག་ཡིན་ཟེར་ཡག་གི་ད་གཞུང་གཞན་པའི་ནང་ལ་དེ་འདྲས་ཐོན་གྱི་ཡོད་མ་རེད། འདིའི་ནང་ལ་དེ་འདྲས་བཤད་ཡོད་རེད། གཞུང་གཞན་པའི་ནང་ལ་ཡོད་མ་རེད། འདིའི་ནང་ལ་དེ་འདྲས་ཅིག་བཤད་འདུག་ཟེར་དེ་རེད། ད་ང་ཚོ་འདིར་བ་ག་རེ་ཟེར་འགྲོ་འདུལ་སངས་རྒྱས་ཀྱི་བྱོན་ཚུལ་འདྲ་བོ་ད་དེ་རེད། དེ་ནི་སྟོན་པ་གཤེན་རབ་ཀྱི་ད་བྱོན་ཚུལ་ད་དེ་ཚོ་དང་རྣམ་ཐར་དེ་ཚོ་མཛད་པ་12ཟེར་ཡ་དང་དེ་ཚོ་གྲ་རྒྱས་པ་ཞེ་དྲག་ཡོད་རེད། མཛད་པ་84000ཟེར་ཡ་འདྲ་དང་དེ་འདྲ་མང་པོ་ཞེ་དྲག་ཡོད་རེད། དེ་ནི་བསྟན་འཛིན་རྒྱལ་གཤེན་གྱི་རིམ་པ་ཟེར་ཡ་རེད། བསྟན་འཛིན་རྒྱལ་གཤེན་གྱི་རིམ་པ་ཟེར་ཡ་རེད། ད་བསྟན་པ་འཛིན་མཁན་གྱི་ནི་ད་གཤེན་པོ་དེ་འདྲ་ག་འདྲ་ག་འདྲ་བྱོན་བཞག་ཟེར་ཡ་འདྲ་བོ་དེ་ཚོ་རེད་བ། དེ། ད་དེ་ཚོ་སྤྱི་བཏང་ཁོ་རང་ད་འཛམ་གླིང་གི་རྒྱལ་པོ་བྱུང་ཚུལ་དང་དེ་ཚོ་དང་ད་བྱས་ནས་ཟེར་ད་ནི་འབྲེལ་བ་ཆེན་པོ་ཞེ་དྲག་འདྲ་བོ་ཅིག་དེ་འདྲ་ཡོད་པ་ཡིན་ས་རེད། དེའི་ནང་ནས་ཟེར་ད་ང་ཚོ་ནི་ད་བསྟན་འཛིན་རྒྱལ་གཤེན་གྱི་རིམ་པ་ཟེར་ཡོང་བའི་སྐབས་ཐོག་ལ་འདིའི་ནང་ལ་ད་འགྲོ་བའི་ཁམས་དེ་ཚོ་འགྲོ་བ་སེམས་ཅན་དེ་ཚོ་སླེབས་དགོས་རེད། སླེབས་དགོས་ཡོང་བའི་སྐབས་ཐོག་ང་ཚོ་བོད་ཀྱི་ནང་ལ་ད་བོན་པོ་གི་ཆོས་ལུགས་དར་ས་འདྲ་བོ་དེ་བོད་ཡིན་སོང་དུས་བོད་ཀྱི་ནང་ལ་དེ་འགྲོ་བའི་ཁམས་འདྲ་བོ་དེ་ག་དུས་ག་དུས་ནས་བྱུང་བ་རེད་ཟེར་དེ་ཤེས་དགོས་ཀྱི་ཡོད་རེད། ད་དེ་ཤེས་དགོས་པའི་སྐབས་ཐོག་ལ་བོད་ཀྱི་གི་དེ་ནི་ད་ཐོག་དང་པོ་ལ་ད་ནི་ད་མི་རྒྱུད་འདྲ་བོ་དེ་ག་འདྲས་ག་འདྲས་བྱུང་འདུག་མི་རྒྱུད་བྱུང་ས་བྱུང་སྟངས་འདྲ་བོ་དེ་ག་རེ་རེད་ཟེར་རེད་བ། དེ་རེད། ད་བོད་ཀྱི་མི་རྒྱུད་བྱུང་སྟངས་དེ་ལ་དེ་ནི་སྐད་ཆ་བཤད་སྟངས་དེ་ལ་དེ་ནི་བོན་པོ་གི་བཤད་སྟངས་གཅིག་དང་བན་དེ་གི་བཤད་སྟངས་གཅིག་གཉིས་ཡོང་གི་འདུག་ཟེར། ད་འདིའི་ནང་ལ་བན་དེ་གི་བཤད་སྟངས་དེ་ལ་ནི་ཁོང་གིས་ཟེར་ན་དེ་དགག་པ་བརྒྱབ་ཡོད་རེད། ད་དེ་དགག་པ་རྒྱག་མཁན་གྱི་ནང་ནས་སྔ་ཤོས་དེ་འདྲ་བོ་ཡིན་གྱི་རེད། བོད་མིའུ་གདུང་དྲུག་ཟེར་ཡ་གི་སྔོན་ལ་ག་རེ་ཡོད་རེད་ཟེར་ན། ད་བྲག་སྲིན་མོ་ཟེར་ཡ་གཅིག་དང་སྤྱན་རས་གཟིགས་ཀྱི་སྤྲུལ་པ། སྤྲེའུ་བྱང་ཆུབ་སེམས་དཔའ་ཟེར་ཡ་གཅིག་གཉིས་ཡོད་རེད། སྐད་ཆ་གཅིག་ཡོད་རེད་བ། ད་དེ་ཡིན་དུས་སྤྲེའུ་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་གཉིས་ལས་བྱུང་བའི་གི་ད་ནི་མི་བོད་ཀྱི་མི་དེ་མི་རྒྱུད་དེ་མིན་པ་དེ། དགག་པ་རྒྱག་མཁན་དེ་ཕལ་ཆེར་ཁོང་དང་པོ་དེ་ཡིན་ས་རེད་བསམ་པ་འདུག་ད་བོན་པོའི་ནང་ལ་རེད། ད་གཞན་པའི་ནང་ལ་ཡོད་མེད་དེ་མི་ཤེས་ཏེ། བོན་པོའི་ནང་ང་རང་གི་ད་ཆ་དཔེ་ཆ་ལྟ་བཞག་པ་ནང་ལ་དེ་སྔ་ཤོས་དེ་རེད། ལྷག་པར་དུ་ཐུ་མི་སམ་བྷོ་ཊ་གིས་བོད་ཡིག་བཟོས་རེད་ཟེར་བ་དེ་ལ་ཡང་དགག་པ་རྒྱག་མཁན་དེ་ཕལ་ཆེར་ཁོང་སྔ་ཤོས་རེད་ཤག་འོ་དེ་རེད། དེ་ཡིན་དུས་ཁོང་དེ་གིས་ད་ག་རེ་གསུངས་རེད་ཟེར་ན། སྡེ་པ་ཁ་ཅིག་ན་རེ་བོད་ཁ་བ་ཅན་འདིར་སངས་རྒྱས་མར་མེ་ མཛད་བྱོན་ནས་མྱ་ངན་ལས་འདའ་ཁར་ཟེར་དོ། སྤྱན་རས་གཟིགས་ཀྱིས་འདུལ་བ་ལུང་བསྟན་ཏེ། སྤྱན་རས་གཟིགས་ཀྱི་སྤྲུལ་པ་སྤྲེའུ་གཅིག་གཙང་ཡར་ཀླུང་གི་བྲག་ལ་བསྒོམས་སོ། བྲག་སྲིན་མོ་དང་འཚོས་པ་ལས་བུ་བྱུང་བ་ནི་མི་རྒྱུད་དུ་གྱུར་ཏེ། སྔ་མ་བོད་བོད་དུ་སྐྱེས་པས་བོད་ཅེས་བཏགས་པ་ནི་དངོས་འགལ་ཡང་ཡིན། ད་འདི་ལ་སྣ་ཁ་གཉིས་ཤིག་འདི་དགག་པ་གཉིས་འདུག་ག་རེ་རེད་ཟེར་ན། བོད་ཞེས་མིང་ག་འདྲ་ཅིག་ཐོགས་པ་རེད་ཟེར་དེ་རེད། དེ་དང་འཕྲོས་པའི་ཐོག་ནས་དགག་པ་རྒྱག་དགོས་རེད། ག་རེ་རེད་ཟེར་ན། ད་བན་དེ་དེ་འདྲ་གིས་ག་རེ་ལབ་དགོས་རེད་ཟེར་ན། སངས་རྒྱས་མར་མེ་མཛད་ཟེར་ཡ་ཅིག་བྱོན་པ་རེད། སངས་རྒྱས་མར་མེ་མཛད་བྱོན་ཚར་བའི་རྗེས་ལ། སངས་རྒྱས་མར་མེ་མཛད་བྱོན་ནས་ཟེར་ད་མྱ་ངན་ལས་འདའ་ལས་རན་ག་ལ། ཨ་ནི་སྤྱན་རས་གཟིགས་ལ་དེ་ནི་ག་རེ་གསུངས་པ་རེད་ཟེར་ན། ད་མ་འོངས་པ་ཁྱོད་ནི་བོད་ཟེར་ཡ་གི་ལུང་མ་གི་གཙང་ཡ་དེ་འདྲས་བྱས་ནས་སོང་ཟེར། ད་ས་གནས་ཅིག་ལ་སོང་ཟེར། ཨ་ནི་བྲག་སྲིན་མོ་ཅིག་ཡོང་གི་རེད་ཟེར། དེ་དང་ཁྱེད་རང་གཉིས་ཆང་ས་རྒྱབ་དགའ་བོ་བྱེད་ཟེར། ཁྱེད་རང་གཉིས་དེ་ནི་སྤུ་གུ་དེ་འདྲ་སྐྱེ་གི་རེད་ཟེར། སྔ་མ་བོད་བོད་དུ་ཅིག་ཡོང་མཁན་ཅིག་སྐྱེ་གི་རེད་ཟེར་གྱི་རེད། དེ་རྗེས་དེ་སངས་རྒྱས་མར་མེ་མཛད་ཀྱིས་ཨ་ནི་གསུངས་པ་ཇི་བཞིན་བྱས་ནས་ཟེར་ན། ཨ་ནི་སྤྱན་རས་གཟིགས་ཀྱིས་ཡང་དེ་འདྲས་བྱས་བྱུང་། དེ་ནང་བཞིན་བྱས་ནས་ཟེར་ན་སྔ་མ་བོད་བོད་དུ་སྐྱེས་བསྡད་མཁན་གྱི་ད་སྤྲེའུ་དེ་འདྲས་མང་པོ་ཅིག་བྱུང་བ་རེད། དེ་ནི་མིང་ལ་ནི་བོད་ཟེར་བཏགས་པ་རེད། བོད་བོད་ཟེར་བཏགས་པ་རེད་ཟེར་བཤད་ཀྱི་འདུག་ཨོ་དེ་ཡིན་དུས་དེ་ཚོ་ནི་འགྲིག་མ་རེད། བོད་ལ་སྔ་མ་ཁོ་རང་མེད་པ། དེ་སྔ་སྔ་མ་བྱུང་མྱོང་ཡོད་མ་རེད་བོད་པ་ལ། ཨོ་དེ་སྔ་ད་ལྟ་ཡང་སྔ་མ་མེད་པ་དེ་རེད། ཡང་ཁ་ཤས་ཀྱིས་ལབ་ཀྱི་འདུག་ཨོ་སྔ་མ་བོད་བོད་སྐྱེས་བསྡད་མཁན་ཅིག་ཡོད་རེད་ད། ཤར་ཕྱོགས་རྒྱ་ནག་གི་མཐའ་ན་ཡོད་རེད་ཟེར་གྱི་འདུག་འོ་ད་གལ་ཏེ་རྒྱ་ནག་གི་མཐའ་ན་ཡོད་ན་དེ་ནི་ཟེར་བོད་པ་ནི་རྩ་བ་ཉིད་ནས་མ་རེད་ཟེར། དེ་བོད་པའི་མི་རིགས་ཁོ་རང་མ་རེད་ཟེར། དེ་འབུ་ཟ་མཁན་མི་རིགས་རེད་ཟེར། འོ་ཟེར་དེ་རྩམ་པ་ཟ་མཁན་མ་རེད་ཟེར། འོ་ད་དེ་ལ་དེ་རེད། ད་དེ་རེད། དེ་ནི་ཟེར་ད་འདི་ནང་ཟེར་ད་བོད་ཀྱི་ད་མི་རྒྱུད་དེ། འོ་ན་བོད་ཀྱི་མི་རྒྱུད་གང་ལས་འཕེལ་ཞེ་ན། ད་བོད་ཀྱི་མི་རྒྱུད་ཟེར་ད་ནི་ག་རེ་རེད་ཟེར་ན། འབྱུང་ཁུངས་དེ་ག་རེ་རེད་ཟེར་ན། ཆ་རྗེ་ཡབ་ལྷ་དལ་དྲུག་གི་སྲས་ཐུགས་ཀར་བུ་གུ་དགུ་བརྩེགས་དེ། སྣེའུ་ཁྲ་མ་ཁྲ་ཡིན། དེ་སྣེའུ་ཁྲ་མ་ཁྲ། དེ་འཛམ་གླིང་དུ་བྱོན། གཉེན་དང་ད་ཁོ་ཆང་ས་བརྒྱབ་པ་རེད། ད་མི་ནི་མེད་ཀྱི་ར། ད་གཉེན་དང་ཆང་ས་བརྒྱབ་པ་རེད། ཁོ་སྣེའུ་ཁྲ་ཁྲ་མ་ཟེར་དེ་ཁོ་ལྷ་རེད། དེ་ནི་གཉེན་གྱི་མཉམ་དུ་ཆང་ས་བརྒྱབ་པ་རེད། གཉེན་ལྕམ་དང་འཚོས་པའི་སྲས་ཟེར། དེ་ནི་རྒྱལ་པོ་མཐིང་གེ་ཟེར། དེ་རྒྱལ་པོ་མཐིང་གེ་ཟེར་ཡ་ཅིག་འདུག་རྒྱལ་པོ་མཐིང་གེ་ལས་དེ་ནི་ད་རྒྱ་དང་བོད་དང་ཧོར་དང་ད་དེ་འདྲ་གི་དེ་ནི་མི་རིགས་དེ་འདྲ་མང་པོ་ཞེ་དྲག་བྱུང་རེད། མདོར་ན་འདི་ནང་ལ་ད་བཤད་ཡོང་བ་ག་དོ་ལ་བོད་པ་ཡོངས་སུ་རྫོགས་པ་གི་ད་ཨ་མྱེས་ཨ་མྱེས་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་མྱེས་ཟེར་ཡ་དེ་ད་ཨོ་དེ་ནི་རྒྱལ་པོ་མཐིང་གེ་ཟེར་དེ་ཡིན་ཟེར། དེ་རེད། རྒྱལ་པོ་མཐིང་གེ་ཟེར་དེ་ཡིན། བོད་ཀྱི་ཡང་རྒྱལ་པོ་ཨ་མྱེས་རེད་འདུག་ཧོར་གྱི་ཡང་ཨ་མྱེས་རེད་འདུག་སོག་པོ་གི་ཨ་མྱེས་རེད་འདུག་འོ་ད་དེ་འདྲས་བྱས་འདུག་དེ་འདྲས་བྱས་ནས་བོད་ཀྱི་ད་ག་རེ་རྒྱ་བོད་ཧོར་གསུམ་གྱི་མི་རིགས་དེ་ཚོ་མར་ད་ཆད་ཀྱི་ཆད་ཀྱི་ཆད་དུ་བར་ཅིག་ལ་ད་ག་རེ་ཟེར་ན་བོད་རྗེ་དུང་དཀར་ཟེར་འདུག་བོད་རྗེ་འབྱུང་ལ་ཟེར་འདུག་ད་དེ་འདྲས་བྱས་ནས་མི་རབས་འགའ་ཤས་ཅིག་འགྲོ་བའི་སྐབས་དུ་ལ། བོད་པའི་མི་དེ་ཚོ་ག་ནི་ད་ནང་ཁུལ་ལ་ནི་ཆང་ས་བརྒྱབ་པའི་མགོ་ཅིག་བཙུགས་པ་རེད། ནང་ཁུལ་ལ་ཆང་ས་བརྒྱབ་ནས་རིགས་གཅིག་པ་ཡིན་མཁན་རུས་གཅིག་པ་ཡིན་མཁན་དེ་འདྲའི་མཉམ་དུ་ཆང་ས་བརྒྱབ་སོང་བ་རེད། ད་དེ་ཡིན་དུས་ཨ་ནི་ད་ཁོ་ཚོ་བར་ལ་ད་མ་ད་ཅིག་ག་རེ་རིགས་དང་རུས་གཅིག་པ་འདྲ་བོ་དང་དེ་འདྲའི་ཆང་ས་བརྒྱབ་ན་སེམས་ད་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་དང་ཁ་མ་ཁེལ་བ་དེ་འདྲའི་མང་པོ་ཡོང་གི་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་ད་དེ་འདྲའི་འདྲ་བོ་བྱུང་བ་ཡིན་འགྲོ། ད་དེ་ཡིན་དུས། ཁོ་ཚོ་བར་ལ་དེ་ནི་ཁོ་ཚོ་ནང་ཁུལ་དེ་བྱུང་བ་རེད། དེ་ཡིན་དུས་ཨ་ནི་དེ་གཙང་མ་བཟོ་ཡ་ལ་དེ་ནི་བོན་གྱིས་དེ་ནི་ཆོ་ག་གི་གཙང་མ་བཟོས་པ་རེད། དེ་བཟོས་ཚར་བའི་གི་རྗེས་ཀྱི་དེ་ནི་རུས་རྒྱུད་དེ་ཚོ་ལ་དེ་ནི་བོད་ཀྱི་ཨ་ནི་མིའུ་རུས་དྲུག་མིའུ་གདོང་དྲུག་ཞང་པོ་སྒོ་དང་བདུན་ཟེར། འོ་དེ་ཡིན་དུས་སྒོ་ཟེར་ཡ་ཅིག་མིའུ་རུས་དྲུག་ཨ་ནི་སྒོ་ཟེར་ཡ་དེ་དང་བཅས་ནི་བདུན་ཟེར། སྒོ་དེ་དུས་ཀྱི་ཨ་ཞང་དེ་གི་རུས་རྒྱུད་དེ་ཡིན་ས་རེད་བ། དེ་ནི་དེ་རེད་འདུག་ད་དེ་ཡིན་དུས་དེ་ནས་བཟུང་ནས་ད་བོད་ཀྱི་མི་རྒྱུད་དེ་བྱུང་བ་རེད། བོད་ཀྱི་མི་རྒྱུད་དང་ཤོས་ག་རེ་ཟེར་མིའུ་གདོང་དྲུག་རེད་ལ། ཁོ་དེ་ལན་ཁོ་རང་འདི་ནང་ལ་ད་རོང་རེད། དེ་མ་གཏོགས་རའིཊ་རེད་མི་འདུག་འགྲིག་ཐག་རེད་མི་འདུག་འོ་དེ་ཀུ་རུ་ཀ་རྒྱབ་འདུག་ད། འོ་ད་འདི་གཞི་བཟུང་བྱས་ནས་ཨ་ནི་བོད་ཀྱི་ཨ་ནི་མི་རྒྱུད་ཐོག་མ་དེ་ག་རེ་རེད། བོད་མི་ནང་ཐོག་མ་དེ་ག་རེ་རེད་ཟེར་ན། འོ་ད་དེ་ཡིན་དུས་ཨ་ནི་རྒྱལ་པོ་མཐིང་གེ་ཟེར་དེ་ཡིན་ཟེར་རྒྱུ། ད་དེ་འདྲ་བཤད་འདུག་ཟེར་གཅིག་དེ་རེད། ད་དེ་ཡིན་དུས་ཨ་ནི། བོད་ཀྱི་ནང་ལ་ད། འོ་ན་ག་རེ་རེད་ཟེར་ན། ད་ག་འདྲ་བྱུང་ཡོད་རེད་ཟེར་ན། ཨ་ནི་བོད་སྤྱི་ཚོགས་དེ་ནང་ལ་ད། རྒྱལ་པོ་གཉའ་ཁྲི་བཙན་པོ་ནི་དེ་དུས་ཕེབས་ཡོད་མ་རེད། ད་ཨ་ནི། བོད་པའི་གི་ནི་ད་སྣོད་བཅུད་འདྲ་བོ་དེ་ཚོ་ལ་དབང་བསྒྱུར་བྱེད་མཁན་དེ་ག་རེ་རེད་ཟེར་ན། ད་སྣོད་བཅུད་དེ་ཚོ་དབང་བསྒྱུར་བྱེད་མཁན་ཟེར་ན་དང་པོ་དེ་ཨ་ནི་གནོད་སྦྱིན་གྱི་དབང་དུ་བྱས་པ་རེད། དེའི་རྗེས་ལ་སྲིན་པོའི་དབང་དུ་བྱས་པ་རེད། དེའི་རྗེས་ལ་ཀླུ་ཡི་དབང་དུ་བྱས་པ་རེད། དེའི་རྗེས་ལ་མ་སངས་ཀྱི་དབང་དུ་བྱས་པ་རེད། དེའི་རྗེས་ལ་ཨ་ནི་ཟ་རང་གི་བུ་སྐྱེས། ག་རེ་ཟ། ཟ་རང་གི་བུ། བྱེད་སྐྱེས་བུ་དྲུག་ཟེར་ཡ་འདྲ་འདུག་ད་དེ་ག་འདྲས་ཀློག་དགོས་ན། བྱེད་སྐྱེས་བུ་དྲུག་ཟེར། ད་སྐྱེས་བུ་དྲུག་ཟེར། ད་འོ་དེ་འདྲས་འདྲ་བོ་ཅིག་འོ་ད་དེ་འདྲས་བྱས་ནས་ཟེར། ཡི་གེ་དེ་ཀློག་ཡ་ལ་དཀའ་ལས་ཤིག་འདུག་བ་དེ། དང་། དེ་ནས་དེའི་རྗེས་ལ་རྒྱལ་ཕྲན་སིལ་མ་ཅན། སིལ་མ་12ཀྱིས་ཟེར་ནས་དབང་བསྒྱུར་བྱས་པ་རེད་ཟེར་དེ་བཤད་ཡོད་རེད། ད་འདི་ཡང་ནི་བོད་པའི་གི་ལོ་རྒྱུས་ནང་ལ་ཡོངས་སུ་གྲགས་པ་གས་དགོས་བཤད་ཡོད་མ་རེད། དེ་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་ནང་ལ་བཤད་ཡོད་ཀྱི་རེད། གཞན་པ་དེ་འདྲའི་ནང་ལ་ཡང་ད་ཁ་ཤས་ཁ་ཤས་ནང་ལ་ཡོད་རེད་མ་གཏོགས་གཞན་པ་ནང་ཡོངས་སུ་རྫོགས་པ་ནང་དེ་འདྲའི་ཡོད་མ་རེད། ད་དེ་ཡིན་དུས་དང་པོ་གནོད་སྦྱིན་གྱི་དབང་བྱས་ཡིན་དུས་ཡུལ་གྱི་མིང་དེ་ལ་ག་ནི་ཁ་རག་གོ་དགུ་ཟེར་བཏགས་འདུག་དེ་རེད། དེ་ནས་སྲིན་པོའི་དབང་བྱས་ཡོང་དུས་ཡུལ་གྱི་མིང་ཡང་ནི། སྲིན་ཡུལ་གྲམ་ཚལ་ཟེར་མིང་བཏགས་ཡོད་རེད། ཀླུ་ཡི་དབང་བྱས་ཡོང་དུས་ཡུལ་གྱི་མིང་ལ་ཡང་ནི་ཀླུ་ཡུལ་ན་རག་སྲིན་སྔོན་ཟེར་དེ་བཏགས་འདུག་ཨང་དེ་རེད། དེའི་རྗེས་ལ་དེ་ནི་མ་སངས་ཀྱི་དབང་བྱས་ཏེ་ཡུལ་གྱི་མིང་ཡང་བོད་ཀ་གཡག་དྲུག་ཏུ་བཏགས་འདུག་དེའི་རྗེས་ལ་ནི་སྐྱེས་བུ་དྲུག་གི་དབང་བྱས་ཡོང་དུས་ཡུལ་གྱི་མིང་ཡང་བྱེ་ཡུལ། ཡེ་ཆེན་སྡེ་བརྒྱད་དུ་བཏགས་འདུག་དེ་ནི་རྒྱལ་ཕྲན་སིལ་མ་ཅན་12ཀྱིས་ད་དབང་དུ་བསྒྱུར་ཡོང་བའི་སྐབས་དུ་ཡུལ་གྱི་མིང་ཡང་ཧོས་པོ་ཁ་བརྒྱད་ཟེར་དུ་བཏགས་འདུག་དེ་ནི་གཉའ་ཁྲི་བཙན་པོའི་དབང་དུ་བསྒྱུར་བ་རེད། ད་དེའི་རྗེས་བོད་རྒྱལ་གཉའ་ཁྲི་བཙན་པོ་གཉན་པོའི་ང་རྒྱལ་ཟེར་འདུག་ཡུལ་གྱི་མིང་ཡང་དེ་ནི་བོད་ཡུལ་སོ་དཀར་བཏགས་འདུག་འོ་ད་དེ་འདྲས་བྱས་ནས་མིང་དང་། ད་དེ་ཡིན་དུས་འདིའི་ནང་ལ་སྐད་ཆ་འདི་གཞུང་འདི་ཚོ་ནང་ལ་བཤད་ཡོང་དུས་འདིའི་ཁ་ཐུག་ལ་བོན་ཡོད་པ་དང་གཤེན་ཡོད་པ་དང་ཡང་ཁོ་རང་ཆོས་ལུགས་ཀྱི་བཤད་སྟངས་ཅིག་ཡོད་པ་ད་ཡང་དེ་ཚོ་ཐམས་ཅད་དེ་བཤད་འདུག་དེ་རེད། ད་འདིའི་རྗེས་ལ་ད་གཉའ་ཁྲི་བཙན་པོ་བྱུང་བ་རེད། ད་དེ་རེད། ད་གཉའ་ཁྲི་བཙན་པོ་དེ་ནི་ག་ནས་སུ་བྱུང་བ་རེད། ད་ང་ཚོ་བཤད་སྟངས་མང་པོ་ཞེ་དྲག་ཡོད་རེད། ཨོ་ད་འགའ་ཤས་ཀྱིས་ལྷ་ནས་བྱུང་བ་རེད། གཅིག་བྱས། འགའ་ཤས་ཀྱིས་ཨོ་དེ་མ་རེད། རྒྱ་གར་ནས་བྱུང་བ་རེད། རྒྱ་གར་གྱི་ཆོས་རྒྱལ་དེ་ཚོ་གི་གདུང་རྒྱུད་རེད། རྩ་ཆེན་པོ་རེད། གལ་ཆེན་པོ་རེད། ཨོ་འགའ་ཤས་ཀྱིས་དེ་མ་རེད། བོད་རང་ནས་བྱུང་བ་རེད། དེ་ཡང་སྤོ་བོ་གི་མི་ཅིག་རེད། ཐེབས་རང་གི་རྒྱུད་པ་ཅིག་རེད། མི་འདི་ཚོ་མེད་མཁན་ཅིག་རེད་དེ་རེད། ཨོ་དེ་མི་གི་ཐབས་བུད་བཏང་བཞག་རྒྱུ་འདྲ་བོ་ཅིག་རེད། ད་འདྲ་མི་འདྲ་བཤད་བསྡད་མཁན་ཡོད་རེད། ད་དེ་ཅིག་ད་དེ་ཡིན་དུས་མདོར་བསྡུས་པ་ཡིན་ན་བཤད་སྟངས་འདྲ་བོ་དེ་ཚོ་ད་དེང་སང་མི་དེ་ཚོ་གི་ཨ་ནི་བཤད་ཡོང་བའི་སྐབས་དུ་ལ་བོད་པ་རང་རེད་དེ་ཡོད་རེད་ཟེར། ལྷ་ཡང་མ་རེད་ཟེར། རྒྱ་གར་བ་ཡང་མ་རེད་ཟེར། ཨོ་ད་འདི་བོད་པ་རང་རེད་ཟེར་ཁོ་སྐད་ཆ་བཤད་པའི་ལུགས་སྲོལ་ཅིག་ཡོད་རེད། ད་དེ་སྐད་ཆ་དེ་ད་དེང་སང་ད་ལམ་འགྲོ་རྒྱུག་པའི་ཁ་ཐུག་འདྲ་བོ་ཅིག་རེད། ད་དེ་སྔོན་དེ་ཚོ་ལ་སྐད་ཆ་དེ་ལྷ་ཡུལ་ནས་བྱུང་རེད་ཟེར་མཁན་དེ་ལ་ཁོ་ལམ་འགྲོ་རྒྱུག་ཡོད་མ་རེད། ཁོ་སྐད་ཆ་དེ་ལམ་འགྲོ་རྒྱུག་ཡོད་མ་རེད། ག་རེ་རེད་ཟེར། རྒྱ་གར་ནས་བྱུང་བ་རེད་ལབ་ཡོང་དུས་ད་སྐད་ཆ་དེ་ལམ་འགྲོ་ཞེ་དྲག་ཡོད་རེད། ཨ་ཧ་ད་དེ་རྒྱལ་པོ་དེ་ཡོང་ས་དེ་ནོར་མི་འདུག་དམ་པའི་ཆོས་ཀྱི་བྱུང་ས་ནས་སླེབས་ཤག་ཟེར། ད་དེ་ནོར་མི་འདུག་དེ་འགྲིག་འདུག་ད་མི་ཚང་མ་དེ་ནི་ཁོ་ཡིན་པ་ཞིག་ཤག་འདྲ་ཅིག་རེད། ད་བོན་པོ་གི་གིས་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་པོ་གཉའ་ཁྲི་བཙན་པོ་བྱུང་ས་དེ་དེ་ནི་ད་ལྷ་ཡུལ་ནས་ཡིན། ལྷ་ཡུལ་ནས་བྱུང་བ་ཡིན་ཟེར་སྐད་ཆ་བཤད་ཀྱི་ཡོད་རེད། ཨོ་ད་མི་དེ་ཚོ་གིས་ཨོ་ད་འདི་དཀོན་མཆོག་གསུམ་སྐད་ཆ་ཚབས་ཆེན་པོ་རེད། ལྷ་ཟེར་ཡ་དེ་དང་པོ་མིག་གིས་མཐོང་རྒྱུ་དང་རྣ་བས་ཐོས་རྒྱུ་དེ་འདྲས་ཅིག་དངོས་དེ་འདྲས་ཅིག་ཡོད་མ་རེད་ཟེར། ཁོ་རང་དེ་ག་ཚོ་རྟོག་བཟོ་རེད། དེ་རེད། དེ་ནི་ཟེར་མི་ཅིག་བྱུང་བཞག་རྒྱུ་ག་བ་ཡིན་སྲིད་ཀྱི་རེད། ནམ་མཁའ་ནས་མར་ལྷ་ཡུལ་ནས་ནམ་མཁའ་ནས་མར་མི་ག་བ་ཡོང་སྲིད་ཀྱི་རེད། གནམ་ནས་མར་མི་ག་བ་དེ་ག་ཚོ་ཏོག་ཅིག་ག་བ་ཡོང་སྲིད་ཀྱི་རེད། ཡོང་སྲིད་ཀྱི་མ་རེད་ཟེར་བཤད་ཀྱི་ཡོད་རེད་བ། ཀི་དྲན་གྱི་ཡོད་རེད་བ། དེ་ཁོ་བོན་པོ་གི་སྐད་ཆ་གཅིག་པོ་གཅིག་མ་རེད། དེ་ཁོ་ལྷ་ཡུལ་ནས་བྱུང་བ་རེད་ཟེར་དེ་བོན་པོ་གི་སྐད་ཆ་གཅིག་མ་རེད། དེ་ཁོ་ང་རང་ཚོ་ནི་དཔལ་ལྡན་ས་སྐྱ་གི་བརྒྱུད་པ་འཁོན་གྱི་གདུང་རྒྱུད་དེ་ཚོ་ལྷ་འོད་གསལ་ལྷ་ཡི་གདུང་རྒྱུད་ཡིན་ཟེར་གི་རེད། སྨིན་གླིང་གི་བརྒྱུད་པ་དེ་ཚོ་གཉན་གྱི་གདུང་རྒྱུད་ཡིན་ཟེར་རེད། འབྲི་གུང་གི་བརྒྱུད་པ་དེ་ཚོ་གཡུ་རིགས་ཀྱི་གདུང་ཡིན་ཟེར་གི་རེད། དེ་ཡིན་དུས་ཐམས་ཅད་དེ་བརྒྱུད་པ་ཡར་ཡར་ལ་འདེད་ཀྱི་འདུག་མར་མར་འདེད་ཀྱི་མི་འདུག་བ། དེ་ཡིན་དུས་ཡར་ལ་རྩ་ཆེན་པོ་ཡིན་ཟེར་ཏེ་ལྷ་ཡུལ་ནས་བྱུང་བ་ཡིན་ཟེར་བཤད་ཀྱི་ཡོད་རེད། དེ་གཞན་པ་དེ་ཚོ་གི་ལྷ་ཡུལ་ནས་བྱུང་བ་ཡིན། གཉན་གྱི་གདུང་ཡིན། གཡུ་རིགས་ཀྱི་གདུང་ཡིན། ལྷ་ཡུལ་ནས་བྱུང་བ་ཡིན་ཟེར་ཡོང་དུས་གས་དགུ་མི་ལབ་པ་བྱས་ནས་ཟེར། བོན་པོ་གིས་ད་གཉའ་ཁྲི་བཙན་པོ་ལྷ་ཡུལ་ནས་བྱུང་བ་རེད་ལབ་ཡོང་དུས་ད་ཧང་སང་ནས་ད་དཀོན་མཆོག་དཔེ་སྲིད་ཀྱི་མ་རེད་ཟེར། ད་འདི་ཚོ་མི་ཚོ་ཁོ་ཚོ་དེ་འདྲས་འགྲོ་རྫོགས་ཀྱི་འདུག་ཟེར། ཡང་ང་ཚོ་བསམ་བློ་བཏང་མཁན་དེ་འདྲས་ཡོང་གི་ཡང་འདུག་ལ་ཡོང་སྲིད་ཀྱི་ཡང་རེད། ད་ཡོང་ཆོག་པ་ཡང་རེད་བ། དེ་ཡོང་ཆོག་པ་རེད། དེ་ཚོ་ཁོ་འདི་འདྲས་རེད་བ་ཅི་རེད་ད་ག་འདིར། སྐད་ཆ་བཤད་མཁན་དེ་འདྲས་རེད་བ་ཅི་རེད་ད། ད་དེ་ཡང་ས་བཤད་མང་པོ་མི་བྱེད་རེད་བ་དེ་རེད། ད་བོན་པོ་གི་དཔེ་ཆ་མང་ཆེ་བའི་ནང་ལ་ནི་རྒྱལ་པོ་གཉའ་ཁྲི་བཙན་པོ་དེ་གནམ་ནས་བྱུང་བ་རེད་ཟེར། ད་ལྷ་ནས་བྱུང་བ་རེད་ཟེར་དེ་ཤེས་དགོས་རེད། ད་གང་ལྟར་ལྷ་ནས་བྱུང་བ་རེད་ཟེར་དེ་ཤེས་དགོས་རེད། ད་དོན་དག་རྡོག་རྡོག་ལྷ་བཙན་པོ་ལྷ་བཙན་པོ་ཟེར་གི་འདུག་བ། དེ་རེད། དེ་ནས་རྒྱལ་པོ་གཉའ་ཁྲི་བཙན་པོ་ནི་ད་རྒྱ་གར་གྱི་རྒྱལ་པོ་ནས་བརྒྱུད་པ་ཡིན་པ་དེ་ཨ་ནི་ག་རེ་ནས་གསུངས་འདུག་ཟེར་ན། བན་དེ་གི་དཔེ་ཆ་ནང་ན་མང་པོ་ཞེ་དྲག་རེད་དེ། ད་བྱམས་མ་ནང་ལ་གསུངས་འདུག་ཟེར། དེ་འདི་ནས་ནང་ལུང་དྲངས་འདུག་ཨ་ན་བྱམས་མ་ནང་ལ་ཟེར་ན་གཉའ་ཁྲི་བཙན་པོ་དེ་དེ་ནི་ཨོ་རྒྱ་གར་གྱི་མི་ཡིན་ཟེར་དེ་འདྲའི་ལུང་ཅིག་དྲངས་འདུག་ཟེར་དེ་རེད། ད་འདི་ ང་རང་གི་བསམ་བློ་བཏང་སྟངས་བྱས་པ་རེད། ད་ངས་བསམ་བློ་དེ་བཏང་བ་ཡིན་ན། ཡིན་སྲིད་ཀྱི་རེད། བྱམས་མའི་ནང་ལ་བཤད་པ་དེ་ཨ་ནི་གང་ལྟར་རྒྱུ་མཚན་ཅིག་ཡོད་སྲིད་ཀྱི་རེད་དྲན་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། བྱམས་མའི་གཞུང་ཁོ་རང་ད་ཡིག་ཆ་ཁོ་རང་ལ་མཆན་བུ་དེ་འདྲ་མང་པོ་ཞེ་དྲག་བཏབ་ཡོད་རེད། མཆན་བུ་དེ་འདྲ་མང་པོ་ཞེ་དྲག་བཏབ་ནས་རེད། དེ་ཡིན་དུས་ཨ་ནི་རྗེས་མ་དེ་འདྲ་གི་ཡར་ལ་བཅུག་པ་ཡིན་གྱི་རེད་དྲན་གྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་བྱམས་མ་ཟེར་ཡག་གི་གཞུང་དེ་ཨ་ནི་སངས་རྒྱས་སྟོན་པ་གཤེན་རབ་ཀྱི་བཀའ་རེད། དེའི་ནང་ལ་ཨ་ནི་ཅིག་རྒྱལ་པོ་མུ་ཁྲི་བཙན་པོ་ལ་སོགས་པ་དང་བོད་ཀྱི་དེ་ནི་རྒྱལ་པོ་དེ་འདྲ་མང་པོ་ཅིག་གི་རྒྱལ་རབས་སླེབས་ཡོང་བའི་སྐབས་དུ་ལ་ཨ་ནི་སྟོན་པ་གཤེན་རབ་ཀྱི་རྗེས་ཀྱི་སྐད་ཆ་མང་པོ་ཞེ་དྲག་སླེབས་ཡོང་དུས་དེའི་ནང་ལ་ད་བཅུག་པ་ཡིན་གྱི་རེད་དྲན་པ་རེད། བཅུག་པ་ཡིན་གྱི་རེད་དྲན་པ་རེད། བྱམས་མ་དེ་ཡིན་དགོས་ན་ད་བཀའ་ཡིན་དགོས་རེད། ཁྲོ་ཚང་འབྲུག་ལེགས་ཀྱིས་གཏེར་ནས་བཏོན་པ་རེད། དེ་རེད། ནང་དོན་གྱི་ཆ་ལ་འདི་ད་ཧ་ལས་ཡ་གཏིང་ཟབ་པོ་ཞེ་དྲག་རེད། གཏིང་ཟབ་པོ་ཧ་ལས་ཡ་གཏིང་ཟབ་པོ་ཞེ་དྲག་རེད། ཡིན་ན་ཡང་ད་ལོ་རྒྱུས་འདྲ་བོ་དེ་འདྲའི་ཆ་ལ་དེ་འདྲའི་མ་དག་པ་འདྲ་བོ་དེ་འདྲའི་ཏོག་ཙམ་ཡོང་གི་ཡོད་རེད། དེ་ཡོང་སྲིད་ཀྱི་རེད། དེ་བོན་པོ་གི་དཔེ་ཆ་དེ་ཚོ་ཐམས་ཅད་དེ་ཨ་ནི་ག་རེ་ཟེར། སྤྱི་ཚོགས་གཅིག་གི་ནང་ལ་གནས་དགོས་རེད། སྤྱི་ཚོགས་དེ་ནང་ལ་ནི་དེ་གནས་པ་དེ་ལ་བདེ་འཇགས་བྱས་ནས་གནས་དགོས་ཀྱི་རེད་བ། བདེ་འཇགས་བྱས་ནས་གནས་པ་ལ་ནི་མི་གཞན་གྱི་དང་ཏོག་ཙམ་མཐུན་པ་བྱེད་དགོས་རེད་བ། མི་གཞན་དང་མི་མཐུན་པ་བྱུང་ན་འགྲིག་མ་རེད་བ། འོ་ད་ཡིན་དུས་གཉའ་ཁྲི་བཙན་པོ་ལྷ་ཡུལ་ནས་བྱུང་བ་ཡིན་ཟེར་ཡ་དེ་ཕར་བསུབས་ནས་གཉའ་ཁྲི་བཙན་པོ་རྒྱ་གར་ནས་བྱུང་བ་ཡིན་ལབ་ཡོང་བའི་ཁ་ཐུག་མི་དང་ཏོག་ཙམ་མཐུན་གྱི་འདུག་དེ་འགྲིག་ས་འདུག་བསམ་པས། ཡང་དེ་འདྲས་བྱས་ནས་ཡང་བཅུག་ཟིན་མཁན་ཡང་བྱུང་སྲིད་ཀྱི་རེད། དེས་མ་ཚད་པའི་དེ་ནི་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བོད་མིའུ་གདུང་དྲུག་གི་སྔོན་ལ་ནི་སྤྲེའུ་དང་བྲག་སྲིན་མོ་གཉིས་ལས་བོད་ཀྱི་མི་རྒྱུད་བྱུང་བ་རེད་ཟེར་ཡ་འདི་བོན་པོ་གི་དཔེ་ཆ་ནང་ལ། ད་ལྟ་འདིའི་ནང་ལ་ག་རེ་ཟ། རྫོགས་ཆེན་གསེར་གྱི་ཐུར་མ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་ཡོད་རེད། དེའི་ནང་ལ་ཡོད་རེད། རྫོགས་ཆེན་གསེར་ཐུར་ནང་ལ། རྫོགས་ཆེན་གསེར་ཐུར་ནང་ལ་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དེ་ཡིན་དུས་དེ་རྫོགས་ཆེན་གསེར་ཐུར་དེ་གཏེར་ནས་འདོན་མཁན་གྱི་མི་དེ་ཨ་ནི་བླ་མ་དེ་གཏེར་སྟོན་རྡོ་རྗེ་གླིང་པ་ཟེར་རེད། གཏེར་སྟོན་རྡོ་རྗེ་གླིང་པ། གཏེར་སྟོན་རྡོ་རྗེ་གླིང་པ་ཁོ་ཕ་ཡུལ་འདྲ་ཅིག་བྱས་པ་ཡིན་ན་ཕལ་ཆེར་འདི་ཡིན་རེད། ད་ལྟ་ད་གཙང་ནང་ཁུལ་འདྲ་ཅིག་ཡིན་གྱི་རེད་བ། དེ་རེད། གཙང་ནང་ཁུལ་འདྲ་ཅིག་ཡིན་གྱི་རེད། འོ་ད་དེ་ཡིན་དུས་ཁོ་རང་འགྲོ་དོན་བསྐྱངས་ས་དེ་ཚོ་མང་ཆེ་བ་ཅིག་ཨ་ནི་འདི་རེད། འབྲུག་ཡུལ་རེད། ཁོང་གིས་བོན་པོ་དཔེ་ཆ་མང་པོ་ཅིག་གཏེར་ནས་བཏོན་བཞག་རྒྱུ་རེད། དེའི་ནང་ན་རྫོགས་ཆེན་གསེར་གྱི་ཐུར་མ་དེ་དེ་རེད། དེ་ནི་རྫོགས་ཆེན་གསེར་གྱི་ཐུར་མའི་གི་ལོ་རྒྱུས་ཀྱི་ནང་ལ་དེ་ནི་བོན་པོ་གི་དཔེ་ཆ་ནང་ལ་མེད་བསྡད་མཁན་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ཨ་ད་དེ་ག་རེ་ཡོད་རེད་ཟེར་ན། དེ་ནི་བོད་ཀྱི་མི་དེ་དེ་ནི་སྤྲེའུ་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་གཉིས་ཀྱི་བརྒྱུད་པ་ཡིན་ཟེར་རྒྱུ་དེ་འདྲ་བཤད་བཞག་རྒྱུ་ཡོད་རེད། འོ་ད་དེ་ཚོ་དེ་ནི་སྐབས་དང་དུས་དང་ག་རེ་ཡིན་ན་ཡང་དེ་འདྲའི་འདྲ་ཅིག་ལ་ལྟོས་ནས་ཟིན་དེ་འདྲས་བཤད་པ་ཡིན་གྱི་རེད་ཟེར་དེ་རེད། མདོར་བསྡུས་པ་ཡིན་ན་དེ་ནི་བོད་ཀྱི་རྒྱལ་པོ་དེ་ཨ་ནི་རྒྱལ་པོ་གཉའ་ཁྲི་བཙན་པོ་ཡིན་པ་དེ། དེ་ནི་ག་རེ་ཟ། གཉའ་ཁྲི་བཙན་པོ་ལྷ་ཡུལ་ནས་བྱུང་བ་དེ། དེ་ནི་ད་ཡོངས་གྲགས་འདྲ་བོ་ཅིག་འདུག་ཞུ་རྒྱུ་དེ་རེད། ད། དེ་ནས་དེའི་རྗེས་ལ་ད་ང་ཚོ་ག་པར་སླེབས་སོང་། འོ་ད་འདིའི་ནང་ལ་རེད། དེ་རེད། འདིའི་ནང་ལ་ནི་ཞིབ་ཆ་བྱེད་སྟངས་ལ་མང་པོ་ཡོད་རེད། རྒྱལ་པོ་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ལ། བོད་ཀྱི་ག་རེ་ཟ། རྒྱལ་པོ་གཉའ་ཁྲི་བཙན་པོ་གི་བྱུང་རབས་ལོ་རྒྱུས་ཀྱི་ཐོག་ལ་དེ་ནི་དོགས་སློང་དང་ལན་ཡོད་རེད། བོད་ཀྱི་བོད་ཡིག་གི་བྱུང་རབས་ཐོག་ལ་དེ་ནི་དོགས་སློང་དང་ལན་འདི་ནང་ལ་ཡོད་རེད། དེ་ནི་ད་ང་ཚོ་ཨ་ནི་གངས་རིན་པོ་ཆེ་འདི་ཨ་ནི་ད་གངས་རིན་པོ་ཆེ་ངོ་མ་རེད་དང་མ་རེད། མཚོ་མ་པང་དེ་མཚོ་མ་པང་ངོ་མ་རེད་དང་མ་རེད། དེ་ནི་ཟེར་དེ་ང་ཚོ་འདི་བཤད་ཡ་རེད་བ། ག་ས། མང་པོ་ཞེ་དྲག་ཅིག་བཤད་ཡ་འདུག་ཨ། ད་འདི་བཤད་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུང་སྡོམ་གསུམ་རབ་དབྱེ་ནང་ལ་དེ་འདུག་བ། དེ་རེད། ད་འདི་ནི་མར་བལྟས་མར་འདོན་པ་ཡིན་ན་ཟེར། དཔལ་ལྡན་དུས་ཀྱི་འཁོར་ལོ་དང་། མངོན་པའི་གཞུང་ལས་གསུངས་པ་ཡི། གངས་རི་གསེར་གྱི་བྱ་སྐྱིབས་དང་། དེ་རེད། འཛམ་བུའི་ཤིང་དང་ས་སྲུང་དང་། གླང་ཆེན་500ས་བསྐོར་བ་དང་། དགྲ་བཅོམ་500བཞུགས་པའི་གནས། གངས་ཅན་དེ་ནི་ཏི་སེ་མིན་ཟེར། མ་དྲོས་རྒྱ་མཚོ་མ་ཕམ་མིན་ཟེར། གླང་པོ་རྣམས་ཀྱང་དེ་ན་མེད་ཟེར། དེ་བཞིན་འཛམ་བུའི་ལྗོན་པ་དང་། གསེར་གྱི་བྱ་སྐྱིབས་ག་ལ་ཡོད་ཟེར། དེ་ཡི་གཏན་ཚིགས་འདི་ལྟར་ཡིན། དཔལ་ལྡན་དུས་ཀྱི་འཁོར་ལོ་ལས། ཆུ་བོ་སི་ཏི་བྱང་ཕྱོགས་ན། རི་བོ་གངས་ཅན་ཡོད་པར་གསུངས། དེ་ཡི་འགྲམ་ན་ཤམ་བྷ་ལ། གྲོང་ཁྱེར་བྱེ་བ་96། དེ་ན་རྒྱལ་པོ་96། དེ་ན་རྒྱལ་པོ། གྲོང་ཁྱེར་བྱེ་བ་96། དེ་ན་རྒྱལ་པོའི་ཕོ་བྲང་མཆོག། ཀ་ལ་པ་ཞེས་བྱ་བ་ཡོད། དེ་ན་སྤྲུལ་པའི་རྒྱལ་པོ་རྣམས། ལོ་གྲངས་800ཆོས་གསུང་ངོ་། དེ་ན་ནགས་ཚལ་སྣ་ཚོགས་དང་། བཟའ་ཤིང་ར་བ་དུ་མ་ཡོད། སྙིགས་མའི་དུས་སུ་འཕགས་པའི་ཡུལ། ཀླ་ཀློའི་ཆོས་ཀྱིས་གང་བར་འགྱུར། དེ་ན་ཀླ་ཀློའི་རྫུ་འཕྲུལ་གྱིས། ཤམ་བྷ་ལ་རུ་དམག་འདྲེན་འགྱུར། དེ་ཚེ་ཕྱག་ན་རྡོ་རྗེ་ཡི། སྤྲུལ་པ་དྲག་པོ་ཞེས་བྱ་བའི། རྒྱལ་པོ་ཀླ་ཀློ་ཀུན་བཅོམ་ནས། འཕགས་པའི་ཡུལ་གྱི་བར་དུ་ཡང་། སངས་རྒྱས་བསྟན་པ་སྤེལ་བར་གསུངས། དེ་ནས་རི་བོ་གངས་ཅན་དུ། རྫུ་འཕྲུལ་མེད་ཀྱང་འགྲོ་མི་ནུས། མངོན་པ་ལས་ཀྱང་འདི་སྐད་དུ། འདི་ནས་བྱང་དུ་རི་ནག་པོ། དགུ་འདས་གངས་རི། དེ་ནས་ནི། སྤོས་ངད་ལྡན་པའི་ཚུ་རོལ་ན། ཆུ་ཤིང་50ཡོད་པའི་མཚོ། ཞེས་སོགས་མཚན་ཉིད་རྒྱས་པར་གསུངས། དེ་ནས་རྫུ་འཕྲུལ་མི་ལྡན་པས། བགྲོད་པར་བྱ་བ་མིན་ཞེས་བཤད། ད་ལྟའི་ཏི་སེ་འདི་ལ་ནི། མཚན་ཉིད་འདི་དག་གང་ཡང་མེད། མུ་སྟེགས་བྱེད་པའི་གཞུང་ལས་ཀྱང་། ཤར་ནུབ་གཉིས་ཀྱི་རྒྱ་མཚོའི་བར། གངས་ཅན་གྱིས་ནི་ཁྱབ་པར་བཤད། ཧ་ནུ་མ་ཏས་འཕངས་པ་ཡི། གངས་རི་དུམ་བུར་ཚར་བ་ཞིག། ཏི་སེ་ཡིན་ཞེས་གྲོག་མཁར་སྨྲ། དེ་ན་དབང་ཕྱུག་ཆེན་པོའི་གནས། ས་སྲུང་བུ་ཡིས་བསྟེན་པའི་ས། དགྲ་བཅོམ་500བཞུགས་པའི་ཡུལ། ད་ལྟའི་ཏི་སེ་འདི་ལ་ནི། འདི་མ་ཡིན། རྨ་བྱ་ཆེན་མོའི་མདོ་ལས་ཀྱང་། གངས་ཅན་ཏི་སེ་ཐ་དད་གསུངས། ད་འདི་ཡིན་དུས། འདི་ནི་མ་མང་པོ་ཞེ་དྲག་རེད་ཤག། ཕལ་པོ་ཆེ་ཡི་མདོ་ལས་ཀྱང་། མ་དྲོས་པ་ཡི་ཆུ་ཤིང་དུ། དཔག་ཚད་50ལྔ་བཅུར་གསུངས། འོ་ད་དེ་འདྲས་ཟིན་ད་མང་པོ་ཞེ་དྲག་འདུག། མདོར་བསྡུས་པ་ཡིན་ན། ད་ལྟའི་གི་མཚོ་མ་ཕམ་གངས་རིན་པོ་ཆེ། འོ་ད་དེ་ཚོ་ཐམས་ཅད་དེ་རྫུན་མ་རེད། ངོ་མ་དེ་མ་རེད་ད། འདི་ཚོ་ནི་མུ་སྟེགས་པ་རྣམས་ཀྱིས་ཀྱི་དེ་ནི་ད་ཕྱག་འཚལ་ས་དང་མཆོད་པ་འབུལ་ས་གི་ཡུལ་ཅིག་རེད། འདི་ངོ་མ་དེ་མ་རེད་ད་ཟེར་ནས་དེ་དགག་པ་རྒྱག་རེད། ད་འདིའི་ནང་ལ་ཨ་ནི་ག་རེ་ལབ་འདུག་ཟེར་ན། ཁྱུང་པོ་བློ་གྲོས་རྒྱལ་མཚན་གྱིས། དེ་གཉིས་ཡོད་རེད། གངས་རིན་པོ་ཆེ་དེ། ཨ་ནི། དེ་ལ་གཉིས་ཡོད་རེད། གཉིས་ཀར་གཅིག་པ་གཅིག་རྐྱང་རེད། བྱིན་རླབས་ཆེ་ཆུང་གཅིག་པ་རེད། ས་ཚིགས་ཀྱི་གངས་རིན་པོ་ཆེ་དང་ཡུལ་དབུས་ཀྱི་གངས་རིན་པོ་ཆེ་ཟེར་འདྲ་བོ་ཅིག་ད་དེ་འདྲ་བྱས་ནས་གཉིས་སུ་ཕྱེ་གི་ཡིན་ཟེར། ཨ་ནི་འདི་གངས་ཏི་སེ་དང་མཚོ་མ་ཕམ་གཉིས་དེ་ངོ་མ་དེ་ཡིན་པ་དེ། ཞི་ཁྲོ་རྩ་འགྲེལ་ཟེར་ཡ་འདྲ་དེ་རེད། ཨ་ནི་དེའི་ནང་ལ་དེ་ནས་གསལ་པོ་ནས་གསུངས་འདུག། འོ་དེ་ལ་ནི་ཡིད་ཆེས་བྱེད་ཀྱི་ཡིན་ཟེར་གྱི་དེ་རེད། དེ་ད་དེ་ཡིན་དུས་ཞི་ཁྲོ་རྩ་འགྲེལ་ཟེར་ཡའི་དཔེ་ཆ་དེ་རག་གི་ཡོད་མ་རེད་དེ་ཕྱིར། ད་དེ་ག་ནང་བཞིན་བྱས་ནས་ཟ་ནས། ང་ཚོ་ཐོན་མི་སམ་བྷོ་ཊས་ཀྱིས་བོད་ཡིག་བཟོས་རེད། ཨ་ནི་ཟེར་གི་ཨེ་དེ་ལ། ཨ་ནི་ཕལ་ཆེར་དགག་པ་རྒྱག་མཁན་ཐོག་དང་པོ་དེ་ཁྱུང་པོ་བློ་གྲོས་རྒྱལ་མཚན་ཁོང་ཉིད་ཡིན་ས་རེད་བསམ་པ་གཅིག་དེ་འདུག། དེ་ནི་ད་མ་གི་ནས་བཟུང་ཐུབ་དབང་གི་འདས་ལོའི་སྐོར་དེ་ཚོ་ལ་ཡིན་ན་ཡང་ཨ་ནི་ཡང་ཞིབ་འཇུག་དེ་འདྲས་དཔེ་མི་སྲིད་པའི་ཡག་པོ་ཞེ་དྲག་འདུག། དེ་དངོས་གནས་དྲང་གནས་དགོས་མཁོ་ཡང་ཆེན་པོ་ཞེ་དྲག་རེད་འདུག། དེའི་ཐོག་ལ་ཡང་ད་ང་རང་གིས་མཆན་བུ་བཀོད་ཡོང་བའི་སྐབས་དུ་ལ་གསལ་ཁ་དེ་ཚོ་ཏོག་ཙམ་ཏོག་ཙམ་བཏོན་ཡོད་རེད། ད་མ་འོངས་པ་ལ་དེ་ནས་ཡང་དེབ་གཟིགས་མཁན་རྣམ་པ་ཡིན་པ་ཡིན་ན་དེ་གཟིགས་ན་ཡང་མཁྱེན་གྱི་རེད་ཞུ་རྒྱུ་ཡིན། དེ་ནི་དེ་རིང་འདི་ཙམ་ཅིག་ཡིན། དེ་ནི་ད་རྒྱལ་མཚམས་འདི་ནས་བཞག་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།